དྲ་གྲོགས་ཚང་མ་ལོ། ཨ་ནི་མཛའ་གྲོགས་དུས་ཆེན་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་མཛའ་གྲོགས་དུས་ཆེན་ཡིན་ས་རེད། ཨ་ནི་སྤྱིར་བཏང་ད་མཛའ་གྲོགས་དུས་ཆེན་ལབ་ཡ་དེ་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པ་ད་གས་མ་རེད་དེ། སྤྱིར་བཏང་ང་རང་ཚོ་གི་ཡང་བཟང་ཆ་ཞིག་ཡོད་བསྡད་པ་ག་རེ་ཟེར་ན། ང་རང་ཚོ་གི་གློག་རྫས་དང་འཕྲུལ་རྫས་ཟེར་དགོས་རེད། ད་གློག་ཆས་ཀྱི་རིགས་དེ་ཚོ་ཡིན་ན་ཡང་། སྐད་གསལ་ལེགས་སྒང་ནས་བཤད་པ་ཡིན་ན། ཨབ་ཌེ་ཊི་ལབ་འདུག་ད་བསྐྱར་གསོ་བྱས་ན་ཡང་ཡར་འགྲོ་འདུག་དེ་ནང་བཞིན་ད་ང་རང་ཚོ་གི་མི་དང་མིའི་བར་གྱི་མཛའ་མཐུན་དེ་ཡང་མཚམས་རེ་བསྐྱར་གསོ་ལྟ་བུ་བྱེད་ཐུབ་པ་ཡིན་ན་དེ་ཡང་ཡང་དགེ་མཚན་ཡག་པོ་ར་ཞིག་མཐོང་གི་འདུག་ར། ད་གང་ལྟར་ཀྱང་དེ་རིང་མཛའ་གྲོགས་དུས་ཆེན་རེད། དེ་རིང་སོང་ཙང་དེ་དང་དུས་ཆེན་ངས་ཁྱེད་རྣམ་པ་ལ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ནང་ནས་ཁྱིམ་ཐབ་ཀྱི་སྐྱོན་ཡོན་ཤེས་ནས་བསྟེན་ཚུལ་ཟེར་གྱི་ཚིག་ཁ་ཤས་ཤིག་ཡོད་རེད། དེར་མཉམ་ཞུགས་ཞུ་དགོས་བསམ་སོང་། དེའི་ཚིག་དེ་ག་རེ་ཟེར་ན། ད་ང་རང་ཚོ་སྤྱིར་བཏང་ད་མཛའ་གྲོགས་ཟེར་ན་འདྲ་དགའ་རོགས་ལབ་ཡ་དེ་གནའ་སྔ་མོ་ཟེར་དགོས་རེད། སྤྱིར་བཏང་སྔ་མོ་འདྲ་བ་ཞིག་ཡིན་ན་ད་བཟའ་ཚང་གི་སྔོན་འགྲོ་ལྟ་བུ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་དེང་དུས་དེ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། གང་ལྟར་ཀྱང་ད་ཁྱིམ་ཐབ་ཡིན་ན་འདྲ་ཨ་ནི་མཛའ་གྲོགས་ཡིན་ན་འདྲ། དེ་ལ་ད་ག་ལབ་དགོས་རེད། ཡོན་ཏན་གྱི་ཆ་བཞི་ཚང་གི་ཡོད་ན་ཨ་ནི་ཁྱེད་རང་གི་ལྷ་ནང་བཞིན་བཀུར་ཞིང་གཅེས་འཛིན་བྱེད་དགོས་ཀྱི་རེད། དེ་ནས་ཞན་ཆའམ་སྐྱོན་ཆ་གསུམ་གསུངས་ཡོད་རེད། དེ་ཡོད་པ་ཡིན་ན་ད་ཁྱེད་རང་གི་ག་ལེ་ག་ལེ་མར་སྤང་ཐབས་བྱས་ནས་ཅིག་དོར་ཐབས་ར་བ་བྱས་ན་མི་ཤེས། ཨ་ནི་ཁྱེད་རང་མི་ཚེ་ཞིག་སྡུག་མནར་གཅོད་འོག་ནས་མྱངས་དགོས་ཀྱི་རེད་གསུངས་ཡོད་རེད། དེ་རེད་སོང་ཙང་དེ་རིང་ད་དེ་གཉིས་ནང་ནས་ད་དང་པོ་ཡོན་ཏན་གྱི་ཆ་ལབ་དགོས་ར། ཅིག་བཟང་ཆ་དེ་ཚིག་བཞི་ཞིག་ཡོད་རེད། དེ་མར་ཅིག་ངས་ཀློག་གི་ཡིན། སྲིང་མོ་ལྟ་བུར་རྗེས་སུ་མཐུན་པ་དང་། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་། མ་བཞིན་ཕན་པར་འདོགས་དང་བྲན་མོ་བཞིན། དབང་གྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར། འོ་ཡ། དེ་ནས་ད་འདི་བཞི་པོ་དེ་ག་རེ་ཟེར་ན། དང་པོ། སྲིང་མོ་བཞིན་དུ་རྗེས་སུ་མཐུན་པ་དང་གསུངས། སྲིང་མོ་བཞིན་དུ་རྗེས་སུ་མཐུན་པ་ལབ་ཡ་དེ། ད་ང་རང་ཚོ་ཅིག་ག་ལབ་དགོས་རེད། གཙོ་བོ་ག་རེ་བཤད་ཤོར་ཟེར་ན་ལྟ་བ་མཐུན་པ། ད་སོ་སོ་མཛའ་བོ་ཡིན་ན་འདྲ་ཁྱིམ་ཐབ་ཡིན་ན་འདྲ་གལ་ཆེ་ཤོས་དང་པོ་ལྟ་བ་ཏོག་ཙམ་མཐུན་དགོས་རེད་ལབ་རེད། ད་ཡོངས་རྫོགས་པ་མཐུན་ཐབས་འདུག་བྱས་ཡོད་མ་རེད། དེ་ཡིན་ན་ཡང་ཕལ་ཆེ་བ་མཐུན་བསྡད་པ་ཞིག་ར། ཨ་ནི་མཐུན་བསྡད་པ་མ་ཚད་ཡང་མ་མཐུན་པའི་ཆ་དེ་ཚོ་ཡང་ཅིག་མཐུན་སྒྲིལ་བྱེད་ཀྱི་ཐབས་ཤེས་འབད། དེ་འདྲ་ཞིག་ད་དཔེར་ན་མིང་སྲིང་ལྟ་བུ་ཞིག་སྲིང་མོ་དང་མིང་པོ་ལྟ་བུ་ཞིག་ད་སྲིང་མོ་དང་མིང་པོ་ཁྱིམ་ཕ་མ་གཉིས་ཀྱི་ད་ཕ་མ་གཅིག་གི་མིང་སྲིང་འདྲ་བོ་ཞིག་ཡིན་ན། ག་ལབ་ལྟ་བ་མཐུན་པོ་ཞིག་ག་ལབ་རེད། གང་ལྟར་མཐུན་པའི་ཆ་མང་པོ་ཞིག་ཡོད་བསྡད་རེད་བ། དེ་འདྲ་སོང་ཙང་དེ་ནང་བཞིན་ཅིག་གོ་ས་མཐོ་མི་ལ་ན་མི་འདུག་ཞེ་པོ་ཅིག་མེད་བསྡད་པ་ཁོ་ཆ་སྙོམས་འདྲ་བོ་ཞིག་ཨ་ནི་ལས་བྱ་བ་ག་རེ་བྱེད་ན་ཡང་ཅིག་མཐུན་བསྡད་པ་འདྲ་བོ་ཞིག་དེ་འདྲ་ཞིག་དགོས་རེད་ལབ་རེད། དང་པོ་དེ། དེ་ནས་དེ་ཡང་བཟང་ཆ་ཅིག་རེད། གང་ལྟར་ལྟ་བ་མཐུན་ན་བཟང་ཆ་ཅིག་རེད་ལབ་རེད། དེ་ནས་ད་གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་གསུངས་རེད། མཛའ་མོ་བཞིན་དུ་སྙིང་ལ་བབ་པ་ལབ་ཡ་དེ། ང་རང་ཚོ་དཔེ་ག་ལབ་དགོས་རེད། སེམས་པ་འགྲོ་སེམས་པ་ཤོར་ལབ་ན་མི་འདུག་སྣང་བ་འགྲོ་ས་ཞིག་དཔེ་མི་སྲིད་པའི་ག་བློ་བབ་པོ་ཞིག་བློ་བབ་པོ་ཟེར་དུས་ཡང་དཔེ་ཕོ་གསར་རྫིག་པོ་དང་། བུ་མོ་མཛེས་མ་ད་ཅིག་རྣམ་པ་ཡོད་པ་དང་གཟུགས་གཞི་ཡོད་པའི་དོན་དག་མ་རེད་ད། ད་གཙོ་བོ་མི་གི་གཤིས་ཀའི་སྒང་ལ་ལབ་ཀྱི་ཡོད་རེད། ང་རང་ཚོ་མཐོང་བདེ་བོ་ཞིག་འདུག་ལབ་ཡ་ཞིག་ར། ཨ་ནི་རྣ་བ་འགྲོ་བོ་ཞིག་འདུག་ལབ་དུས་མཛེས་མ་མཛེས་དང་ཅིག་གཟུགས་གཞི་ཡག་མ་ཡག་དོན་དག་མ་རེད་བ། མི་ཡི་གི་གཤིས་ཀ་རེད། ཨ་ནི་དེར་སོང་ན་གང་ལྟར་ཀྱང་སོ་སོ་གི་ཁྱིམ་ཐབ་བམ་མཛའ་བོ་དེ་ལ་ད་མ་མཐའ་ནས་ཅིག་བློ་བབ་པོ་ཞིག་ད་དགོས་ཀྱི་རེད་ལབ་རེད། རྣ་བ་འགྲོ་བོ་ཞིག་མཐོང་བདེ་བོ་ཞིག་དགོས་ཀྱི་རེད་ལབ་རེད། གཉིས་པ་དེ་བྱས། ད་གསུམ་པ་དེ་ག་རེ་ཟེར་ན། མ་བཞིན་ཕན་པར་འདོགས་ཟེར། མ་བཞིན་ལབ་ན། ད་ག་ལབ་ཕན་སེམས་ཅན་ཞིག་དགོས་རེད་ལབ་རེད། འདོད་ཆགས་གཅིག་པོ་མ་ཡིན་པ་ཅིག་མཛའ་བོ་མཛའ་གྲོགས་སྒྲིག་གི་ཡོད་ན་འདྲ། ཁྱིམ་ཐབ་ཡིན་ན་ཡང་ཅིག་འདོད་ཆགས་གཅིག་པོ་ཆེད་དུ་མ་ཡིན་པ། དེ་ལ་ཕན་སེམས་ཅིག་དཔེར་ན་མ་ནང་བཞིན། མ་ལབ་ཡ་དེ་སོ་སོ་བུ་ཕྲུག་ལ་ཅིག་བདེ་བ་འདོད་ན་སྐྱིད་པོ་འདོད་ན་ཁོ་ན་མི་ཤེས། རང་གི་བེད་སྤྱོད་བཏང་ཡ་གཅིག་པོ་ཆེད་དུ། ད་ཉར་ཚགས་བྱེད་ཡ་ལ་སོགས་པ་ཅིག་ག་ལབ་དགོས་རེད། དེ་འདྲ་ཞིག་མ་རེད་བ། དེ་འདྲ་སོང་ཙང་ཅིག་ཕར་ཕྱོགས་དེ་ལ་ཅིག་ཕན་སེམས་ཕན་པའི་གི་བློ་ཡོད་པ་ཞིག་ད་གང་ལྟར་བརྩེ་བ་ལྷད་མེད་པ་ལབ་ཡ་དེ་ཆགས་པ་རེད། དེ་འདྲ་ཅིག་དགོས་ཀྱི་རེད་ལབ་རེད། ད་གསུམ་པ་དེ་ག་རེ་ཟེར་ན་བྲན་མོ་བཞིན་ལབ་རེད། བྲན་མོ་བྲན་མོའམ་བྲན་པོ་ད་གཡོག་པོ་ནང་བཞིན། གཡོག་པོ་ནང་བཞིན་ཟེར་དུས་ད་ཉིན་ལྟར་རེ་བཞིན་ཅིག་ཁ་ལག་བཟོ་དུག་ལོག་གཡོག་ལྷམ་གོག་གཡོག་ཟེར་དེ་དོན་དག་མ་རེད། གཡོག་པོ་ནང་བཞིན་ལབ་དུས། མི་ཡི་ཟེར་དེ་ད་ང་རང་ཚོ་ཅིག་འདུས་བྱས་ཀྱི་ཕུང་པོ་འདི་ག་ཚད་མོ་ག་ཚད་ལ་ནམ་ཞིག་ན་ཡང་སྲིད་པ་རེད། ཉལ་ས་ལྷུང་སྲིད་པ་རེད། དེ་ལས་ད་དཀའ་ངལ་འདྲ་མི་འདྲ་ལྷུང་སྲིད་པ་ར། སྐབས་དེ་དུས་ད་འདི་ང་དཀའ་ངལ་ད་ཅིག་དཔལ་འབྱོར་གྱི་ཉམས་རྒུད། ཨ་ནི་ལུས་པོ་གི་ལུས་ལ་འབྱུང་བཞི་རྒུད་པའི་ན་ཚ་དེ་འདྲ་ཅིག་ག་ཚད་ཅིག་དཀའ་ངལ་འཕྲད་པ་ཡིན་ན་ཡང་དེ་ང་ཉི་མ་ཅིག་གཡུག་ཞོག་མི་ཡོང་སྐྱུར་ཞོག་མི་ཡོང་བསམ་པའི་དེ་འདྲའི་གི་རེ་དོགས་གང་ཡང་མེད་པ་ད་ཡིན་ཤག་ཤག་ག་དུས་དཀའ་ངལ་འཕྲད་ན་ལས་ཡོད་ཡོད་པ་འདྲ་བ་ཞིག་ཕན་ཐོགས་ཐོགས་པ་འདྲ་ཞིག་དེ་འདྲའི་ཞིག་ད་གཡོག་པོ་ནང་བཞིན་ཞིག་ར། གཡོག་པོ་ཞིག་གཡོག་ལ་སྤྲད་བཞག་པ་ཡིན་ན་ཁོ་ག་ཚད་སྐྱོ་བོ་ཆགས་ན་ཁོ་གཡོག་ལ་ཡོད་ཙང་གཡོག་རྒྱག་བསྡད་ཀྱི་རེད་པ། དེ་ནང་བཞིན་ཞིག་ཡོད་ཡོད་པ་ར་ཞིག་དེ་འདྲའི་གི་ད་ག་ལོ་ག་ར་སེམས་པ་ཅིག་དགོས་ཀྱི་རེད་ལ་རེད། སོ་སོ་ལ་སོ་སོ་རང་ལ་བདག་བསྡད་པ་ཞིག་ད་སོ་སོ་རང་ལ་བདག་བསྡད་པ་ཞིག་ཕྱེད་ཀ་ཡང་མི་གཞན་དག་བདག་བསྡད་རྒྱུ་འདྲ་བོ་མཉམ་ཞུགས་བྱེད་བསྡད་རྒྱུ་འདྲ་བོ་དེ་འདྲའི་མ་ཡིན་པ་སོ་སོ་རང་ལ་བདག་བསྡད་པ་ཞིག་འོ་དེ་འདྲ་ཞིག་དགོས་ཀྱི་རེད་ལ་རེད། ད་དེ་འདྲའི་གི་གཞི་དེ་ད་ཚང་བ་ཡིན་ན། ཨ་ནི་ཁྱེད་རང་གི་ལྷ་ནང་བཞིན་བཀུར་ཞིང་བར་དུ་གཅེས་འཛིན་བྱེད་བཞིན་ཉར་བསྡད་ན་དེ་ནི་འགྲིག་གི་རེད་ལ་རེད། ད་མདོར་བསྡུས་ན་བཤད་པ་ཡིན་ན་དང་པོ་དེ་ག་རེ་ཟེར་ན་དེ་རེད་དོ། ལྟ་བ་མཐུན་པ། ལྟ་བ་ཕལ་ཆེ་བ་མཐུན་པ་ཅིག་དགོས་རེད། གཉིས་པ་དེ་ག་རེ་ལབ་ན་བློ་ལ་བབ་པོ་ཅིག་དགོས་རེད། གསུམ་པ་དེ་ག་རེ་ཟེར་ན་ཕན་སེམས་ཅན་ཞིག་དགོས་རེད། ཕན་སེམས་ཀྱི་བརྩེ་བ་དེ་ལྷད་མེད་པ་ཞིག་དགོས་རེད། ཁོ་རང་ཅིག་ཡིན་ན་འདྲ་མོ་རང་ཡིན་ན་འདྲ་ཅིག་དགའ་གི་འདུག་ལབ་ཅིག་མཉམ་དུ་ཤི་བའི་ངང་དུ་འདོད་ཆགས་གཅིག་པོ་ཤི་དེ་མ་ཡིན་པ། དེ་ལ་ཡང་གཅེས་འཛིན་དང་ཕན་སེམས་དང་བྱམས་སྐྱོང་དང་བརྩེ་བ་ལྷད་མེད་པ་འོ་དེ་འདྲ་ཞིག་དེ་ནས་བཞི་པ་དེ་ད་ཅིག་ཕར་ཕྱོགས་དེ་དགའ་བོ་ཡིན་པའི་ཕྱིར་ང་རང་སོ་སོ་ཡང་དགའ་བོ་ཡིན་པའི་ཕྱིར་མ་ཡིན་པ་སོ་སོ་རང་ལ་བདག་བསྡད་པ་ཞིག་སོ་སོ་དཀའ་སྡུག་ག་རེ་འཕྲད་ན་ཡང་སོ་སོ་བདག་བསྡད་པ་ཞིག་འོ་དེ་བཞི་དེ་ཚང་གི་ཡོད་པ་ཡིན་ན། ད་ཁྱེད་རང་གི་ནི་ལྷ་ནང་བཞིན་ཞིག་བཀུར་ནས་ཉར་དགོས་རེད་ལབ་རེད། འོ་ཡ་ད་དེ་ལབ་དུས་ཡང་དེ་འདྲ་ཅིག་ཚུར་ཡོང་ཡ་གཅིག་པོ་རེ་བ་རྒྱག་བསྡད་ཀྱི་མ་ཡིན་པ་སོ་སོ་ཡང་ཨ་ནི་ཆ་རྐྱེན་དེ་ཚང་ཡོད་མེད་ལྟ་ཡ་རེད། གལ་སྲིད་སོ་སོ་ཆ་རྐྱེན་དེ་ཚང་མེད་པ་ཡིན་ན་ཨ་ནི་ད་མི་གཞན་དག་སོ་སོ་ལ་དགའ་བོ་ཉེ་བོ་མཛའ་བོ་རག་ཡ་ཁག་པོ་རེད། རག་པ་ཡིན་ན་ཡང་དེ་ཡང་ཁོ་སྡུག་པོ་མྱངས་བསྡད་ཀྱི་རེད་པ། དེར་སོང་ཙང་། ཕར་སོ་སོ་ཡང་དེ་ཚང་དགོས་རེད། ཡང་ན་དེ་ཚང་པ་ཞིག་ཡང་སོ་སོ་རག་ཐབས་བྱེད་དགོས་རེད། འོ་དེ་རེད། ད་དེ་དེ་འདྲ་ཞིག་ཡོད་པ་ཡིན་ན་རང་གི་མཛའ་གྲོགས་བྱས་ནས་ཨ་ནི་གཏན་གྲོགས་བྱས་ན་ད་འགྲིག་གོ་རེད་ལབ་རེད། ད་ཡང་སྐྱོན་གྱི་ཆ་ད་ག་ལོ་ཞན་ཆ་ཡོད་པའི་གི་ཡང་གསུམ་ཡོད་རེད། འོ་ཡ་ད་སྐྱོན་གྱི་ཆ་རེད། སྐྱོན་གྱི་ཆ་དེ་གསུམ་དེ་ག་རེ་ཟེར་ན། སྐྱོན་གྱི་ཆ་གསུམ་དེ་ཚང་ཡོད་པ་ཡིན་ན། ད་ཁྱེད་རང་གི་ག་ལེ་ག་ལེ་ཨའུ་བཏང་མ་བཞག་པ་ཡིན་ན་ཨ་ནི་ཁྱེད་རང་མི་ཚེ་ཞིག་སྡུག་མནར་གཅོད་འོག་མྱངས་དགོས་རེད་ལབ་རེད། དེ་གསུམ་དེ་ག་རེ་ལབ་ན། རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་དང་། ཁྱིམ་ཐབ་གཉིས་ཀྱི་རྗེ་བོའམ་རྗེ་མོ་སྟེ། ཆུང་ངུའང་ཀོ་བ་ཆོམ་རྐུན་ལྟ་བུ་སྟེ། ཆུང་མའང་ཁྱོ་བོ་དེ་དག་རྣམ་པར་སྤངས། ད་རང་བཞིན་དགྲ་འདྲེ་གཤེད་མ་ལྟ་བུ་ཟེར་དུས་ད་དཔེ་མི་སྲིད་པའི་ག་ལ་ང་ཚོ་གི་མཚམས་དང་ད་དེ་འདྲ་ཡོད་སྲིད་པ་རེད། ད་ཡོད་ཡོད་རེད་པ། ད་ང་ཚོ་མཐོང་བ་དང་ཐོས་པ་ཡོད་རེད་པ། སོ་སོ་སྲོག་ལ་ཤོར་འགྲོ་ཡ་དེ་འདྲ་ཉེན་ཁ་བཟོ་མཁན་དེ་འདྲ་ཐུག་སྲིད་པ་རེད་པ། ད་མི་ཚེ་ནང་ག་རེ་ནས་དེ་མིན་ན་ཡང་དཔེ་སྡུག་མནར་གཅོད་བཏང་བཏང་མཁན་གྱི་དཔེ་སེམས་ལ་ཕོག་ཐུག་དང་ཨ་ནི་དཀའ་ངལ་བཟོ་བཟོ་མཁན་གྱི་ཨ་ནི་ག་ལེ་ག་ལེ་ཤི་མ་རིག་གོང་ཤི་བཅུག་ཡ་ཆོག་ར། ད་དེ་ནང་བཞིན་སྡུག་པོ་བཏང་མཁན་ཞིག་ཡོད་པ་ཡིན་ན་ཁྱེད་རང་ག་ལེ་ག་ལེ་ཕར་གཡུག་བསྡད་ན་ཡག་རེད་ཡ་རེད། ག་ལེ་ག་ལེ་ཕར་སྤང་ཐབས་བྱས་ན་ཡག་རེད་ལབ་རེད། དེ་མི་ཤེས་ད་ཨ་ནི་མི་ཚེ་ཞིག་སྡུག་མྱངས་དགོས་ཀྱི་རེད་པ། དེ་ནས་གཉིས་པ་དེ་ཁྱིམ་ཐབ་གཉིས་པའི་རྗེ་མོའམ་རྗེ་བོ་ལྟ་བུ་བརྙས་བཅོས་རྐྱང་རྐྱང་བཤད་དེ་ནི་ག་དུས་ཡིན་ན་ཐུབ་ཚོད་རྐྱང་རྐྱང་བཏང་ནས་ད་ཅིག་མཛའ་གྲོགས་དང་བཟའ་ཚང་ད་ཕ་ཡུལ་ཤོར་ར། མིའི་འདུ་ཤེས་ཡང་མ་བཞག་མཁན་དེ་འདྲ་ཡོད། དེ་འདྲ་ཡོད་ར། ད་མིའི་འདུ་ཤེས་ཙམ་མ་གོ་ཁྱིའི་འདུ་ཤེས་མཐོང་བཞག་མི་འདུག་ལབ་ཡོད་ང་ཚོ། དེ་འདྲས་བྱས་དེ་ནི་བརྙས་བཅོས་རྐྱང་རྐྱང་བཤད་དེ་ནི་ཅིག་ཡོད་པ་ཡིན་ན་ད་དེ་སྤང་བྱའི་ཁོངས་གཏོགས་རེད། ད་དེ་ཞེ་དྲག་ཡག་པོ་ཡོད་མ་རེད་ལབ། ད་ཁྱེད་རང་དེ་མཉམ་དུ་དེ་ད་སྡུག་པོ་མི་ཚེ་མྱངས་དགོས་རེད་པ། ཅེས་རེད། དེ་ནས་གསུམ་པ་དེ་ག་རེ་ཟེར་ན། ཆུང་ངུའང་ཀོ་བ་ཆོམ་རྐུན་ལྟ་བུ་ཟེར། ད་ཀྱི་དཔལ་འབྱོར་ཅིག་ག་ལབ་དགོས་རེད། སོ་སོ་ཡོད་པ་ཡིན་ན་ད་དེ་རྩ་ནས་ཕར་གང་ཅི་ཐུབ་ཅི་ཐུབ་ལྐོག་ནས་ཕྱི་ལོགས་ལ་སྐྱེལ་འགྲོ་ཡ། མེད་ན་མཉམ་དུ་ད་ཁྱིམ་ཚང་གཅིག་གི་ནང་ལ་རུག་རུག་བྱས་ནས་དཔལ་འབྱོར་མཉམ་དུ་བསགས་ཏེ་ཡོད་པ་ཡིན་ན། ཨ་ནི་ད་རྒྱན་བཞག་ས་ལ་འཁྱེར་འགྲོ་ནས་རྒྱན་བཙུགས་ཡས། ཨ་ནི་ཕྱི་ལོགས་ལ་ཆེ་ཤོས་ལ་སོགས་པ་བྱས་ནས་དེའི་སྒང་འགྲོ་སོང་བཏང་ཤོག་ཡ། དེ་ནས་ད་ཡང་ཟུར་ལ་ཅིག་བཙལ་ནས་དགའ་བོ་འདྲ་ཞིག་བཙལ་ཞིག་དེའི་སྒང་འགྲོ་སོང་ཚང་མ་དེའི་སྒང་སྐྱེལ་ཤོག་ཡ། དེ་འདྲའི་ཅིག་ད་དཔེ་ནི་རྐུན་མ་ཇག་པ་ལྟ་བུ་དེ་འདྲའི་ཡོད་པ་ཡིན་ན་ད་ ད་དེ་གི་ཁྱེད་རང་སྡུག་པོ་ཞེ་དྲག་བཏང་གི་རེད། ཁྱེད་རང་གི་སྤང་བྱ་ཞིག་རེད་ལབ་རེད། གང་ལྟར་ཀྱང་ད་ཞེན་ཆགས་གསུམ་པོ་དེ་ག་རེ་ཟེར་ན། སོ་སོ་གི་ལུས་དང་སེམས་ལ་འཚེ་བ་བྱེད་པའི་གནོད་སྐྱེལ་གྱི་གཤེད་མ་ལྟ་བུ་ད་རྦད་དེ་སྲོག་གཅོད་ཉེན་ཁ་ཡོད་པ་དང་། གང་ལྟར་ཤི་མ་རིག་གི་ཤི་བཅུག་ཡས་ལ་སོགས་པ་དེ་འདྲའི་གི་མནར་གཅོད་ཚད་མེད། ལུས་སེམས་གཉིས་ཀ་སེམས་ལ་ཕོག་ཐུག་བཏང་ཡ་དང་ཡང་ལུས་ལ་རྡུང་རྡེག་བྱེད་ཡ་ལ་སོགས་དེ་འདྲའི་གི་མནར་གཅོད་བཏང་ཡ་གཅིག་བྱེད་ར། དེ་ནས་ད་ག་ལབ་དགོས་རེད། བརྙས་བཅོས་རྐྱང་རྐྱང་བཤད་དེ་ཐུབ་ཚོད་རྐྱང་རྐྱང་བཏང་བྱས་ཅིག་ག་ལབ་དགོས། བྱམས་སྐྱོང་དང་ལྟ་རྟོག་དང་གཅེས་འཛིན་ཅིག་ད་ཕར་གཡུག་ཕར་ཐུབ་ཚོད་རྐྱང་རྐྱང་བཏང་ནས་མི་འདི་ཤེས་མ་བཞག་མཁན་དེ་འདྲའི་ཅིག་སོ་སོ་ལ་ཕར་ཕྱོགས་དེ་གི་མིག་གི་ནང་ལ་སོ་སོ་ལ་རིན་ཐང་ནམ་ཡང་རྡོག་པོ་གཅིག་མ་མཐོང་མཁན་ཅིག་ཡོད་ར། ཨ་ནི་དེ་ནས་ད་ཅ་ལག་དངོས་པོ་དེ་ཚོ་ག་ཚོད་ཡོད་ན་ཡང་ཨ་ནི་གཞན་སོ་སོ་ཁོ་རང་ཡིན་ན་འདྲ་མོ་རང་ཡིན་ན་འདྲ་ད་ཟུར་ལ་ཅིག་བཙལ་ཞིག་དེའི་སྒང་ནས་ཀྱང་ཕར་འགྲོ་སོང་བཏང་ཞིང་ཨ་ནི་བསྡད་བསྡད་མཁན་ཅིག་ཡོད་ར། ཡང་མིན་ན་རྒྱན་རྒྱག་ས་དང་ཤོ་རྒྱག་ས་དེ་འདྲའི་ནང་སྐྱིད། ཡང་མིན་ན་ད་ཆེ་ཤོས་བྱེད་ས་ལ་སོགས་པ་དེ་འདྲའི་སྐྱིད་བསྡད་མཁན་གྱི་མིའི་རིགས་ཅིག་ཡོད་ར། འོ་ད་དེ་འདྲའི་གི་སྐྱོན་གསུམ་དུ་ཚང་བསྡད་རྒྱུ་ཞིག་ཡོད་པ་ཡིན་ན། ད་ཁྱེད་རང་ག་ལེ་ག་ལེ་ཅིག་ག་ལབ་དགོས་རེད། སྤང་ཐབས་མ་བྱས་པ་ཡིན་ན་ཨ་ནི་མི་ཚེ་གཅིག་ད་ཁྱེད་རང་མནར་གཅོད་བྱས་ནས་ཐ་ན་སྲོག་ཤོར་ཡ་ཉེན་ཁ་རེད། འོ་དེ་འདྲ་རེད། ད་དེ་འདྲ་སོང་ཙང་ད་མཛའ་གྲོགས་ཁྱིམ་ཐབ་དེ་ནི་ཡོན་ཏན་བཞི་ཚང་པ་ཞིག་ཡོད་པ་ཡིན་ན། ད་ནི་སྔོན་ལ་འགྲོ་བའི་ཡོན་ཏན་བཞི་ཚང་པ་ཡིན་ན་ད་ཁྱེད་རང་གི་ལྷ་ནང་བཞིན་བཀུར་ནས་གཅེས་འཛིན་བྱེད་དགོས་རེད། རང་ཡང་དེ་བཞི་དེ་ཚང་འདུག་གས་ལྟ་དགོས་རེད། ད་ནི་སྐྱོན་གསུམ་དེ་ཡོད་པ་ཡིན་ན་ག་ལེ་ག་ལེ་སྤངས་ན་ཡག་གི་རེད། དེ་ནི་ད་རང་ཉིད་ཡང་སྐྱོན་གསུམ་དེ་ཚང་ཡོད་པ་ཡིན་ན་ཕལ་ཆེར་ཁྱེད་རང་ཨ་ནི་མཛའ་བོ་རག་གི་མ་རེད། ཁྱིམ་ཐབ་རག་གི་མ་རེད། རག་པའི་དབང་བཏང་ན་ཡང་ཁྱོད་ཀྱི་ཁྱིམ་ཐབ་དང་མཛའ་བོ་དེ་ད་མི་ཚེ་ཞིག་ད་དམྱལ་བ་ལྟ་བུའི་སྡུག་མྱང་གི་ཡོད་པ་དེ་སོ་སོ་ཧ་གོ་དགོས་རེད་པ། འོ་དེ་རེད། ད་སོ་སོ་མཛའ་གྲོགས་འདྲ་བོ་ཅིག་ད་སྒྲིག་བཞིན་པ་དང་ཨ་ནི་དགའ་བོ་འཚོལ་བཞིན་པ་འཚོལ་གྱི་ཡིན་ན་ད་གོ་སྐབས་ཤིག་ཡོད་རེད། དེ་ནི་ད་སོ་སོ་བཟའ་ཚང་ཆགས་ཚར་བ་ཡིན་ན་ནི་དེ་འདྲའི་གི་བདམས་ཡའི་གོ་སྐབས་སུ་གལ་ཡོད་པ་མ་རེད། དེ་ཡིན་ན་ཡང་ད་ལྟ་བ་མ་མཐུན་པའི་ཆ་ཁ་ཤས་ཆུང་ཆུང་ཁ་ཤས་ཅིག་གིས་ཨ་ནི་དཔེ་མི་སྲིད་པའི་མི་ཚེ་ཅིག་དཀའ་ངལ་འཕྲད་བསྡད་མཁན་ཡོད་རེད་པ། དེ་འདྲ་སོང་ཙང་རྡོ་བཀྱག་ཁ་ཤས་ཅིག་གི་མི་ན་ལས་རྡོ་བཀྱག་གཅིག་མར་བབས་ཤིག་གཅིག་ཕུ་ནས་མར་ག་ལེ་བབས། གཅིག་འདི་ནས་མར་ག་ལེ་བབས། རྡོ་བཀྱག་གཅིག་གཅིག་བབས་ཐུབ་པ་ཡིན་ན་ཨ་ནི་མི་ཚེ་ཞིག་བདེ་སྐྱིད་ལྡན་པའི་གི་འཚོ་བ་སྐྱེལ་ཐུབ་ཡས་ཀྱི་དེ་འདྲ་ཡང་ཡོད་རེད། དེ་འདྲ་སོང་ཙང་བཟའ་ཚང་ཆགས་ཚར་རྒྱུ་ཡིན་ན་ཨ་ནི་གང་ཐུབ་ཅི་ཐུབ་ཀྱི་ལྟ་བ་མཐུན་ཐབས་བྱས། ད་ལྟ་བ་མ་མཐུན་པ་ཡོད་པ་ཡིན་ན་ཡང་སུའི་ལྟ་བ་དེ་ཡག་ཡོད་ན་ན་དེའི་ཕྱོགས་ལ་མཐུན་ཐབས་བྱས། གང་ལྟར་དེ་འདྲ་བྱས་ནས་གཅིག་གིས་གཅིག་ག་ལེ་ག་ལེ་དང་ལེན་བྱས་ནས་སྡུག་གི་ཆ་ཚོ་གཅིག་ད་ཆང་རག་འཐུང་ཡ་དང་ཆེ་ཤུགས་བྱས་ལ་ང་ཚོ་དང་ལེན་བྱེད་ཐུབ་ནས་ཐུབ་གི་མ་རེད་ལ། དང་ལེན་བྱས་པ་ན་འགྲིག་ཐབས་མེད་པ་ཅིག་རེད་བ། དེ་མིན་པ་ཅིག་ད་ག་ལབ་དགོས་རེད། བྱ་བ་ལམ་འགྲོ་ཚོང་འདྲ་བོ་ཡིན་ན་ལས་བྱ་བ་ལམ་འགྲོ་མ་ཡོང་བ་དང་ནད་ན་ཚ་བྱུང་ཡ་དེ་ཚོ་ང་ཚོ་དང་ལེན་བྱེད། སྤྱིར་བཏང་ཡང་མི་གཤིས་ཀྱི་ཐོག་ནས་མ་མཐུན་པ་ཡིན་ན་དང་ལེན་བྱེད་ཐུབ། ད་དེ་འདྲ་བྱས་པ་ཡིན་ན་གཞི་ནས་ད་ཨ་ནི་བཟའ་ཚང་ཡིན་ན་འཆམ་མཐུན་ཡོང་གི་རེད་བ། འོ་དེ་རེད། དེ་ནི་ད་མཛའ་གྲོགས་ཡོད་མཁན་རྣམས་ནི་དེ་འདྲ་ཡིན། ད་མཛའ་གྲོགས་མེད་པ་དེ་འདྲ་ཁེར་རྐྱང་མང་པོ་ཡོད་རེད། དུས་རབས་འདི་ནང་ལ། ད་དེ་ཚོ་ཡང་འགའ་ཤས་ཤིག་ནི་རྩ་བ་ཉིད་ནས་མཛའ་གྲོགས་འཚོལ་འདོད་ཡོད་མ་རེད། ཁ་ཤས་ནི་ཡང་མཛའ་གྲོགས་ཀྱི་དཀའ་ངལ་མང་པོ་འཕྲད་ནས་ཡང་ཁེར་རྐྱང་ལ་ཅིག་མ་གཏོགས་མཛའ་གྲོགས་དེ་ཚོ་ལ་ད་ཡག་པོ་མི་འདུག་བསམ་བསྡད་མཁན་ཡོད་རེད། འགའ་ཤས་ནི་ད་མཛའ་གྲོགས་ལ་སོ་སོ་ལ་ཆ་རྐྱེན་དཔེ་མང་པོ་དགོས་ཀྱི་ཡོད་ཙང་ཆ་རྐྱེན་མ་ཚང་ཙང་ཨ་ནི་སོ་སོ་ལྷག་བསྡད་མཁན་ཡོད་རེད། ཡང་འགའ་ཤས་ཤིག་ནི་མ་རག་མཁན་ཡང་ཡོད་སྲིད་པ་རེད། གང་ལྟར་ཀྱང་མཛའ་གྲོགས་མེད་པའི་གི་བཟའ་ཟླ་དང་ཁྱིམ་ཐབ་དང་མཛའ་གྲོགས་ད་གང་ཡང་མེད་པའི་གི་ཧྲང་རང་ཟེར་དགོས་པ། ད་ཕོ་རང་མོ་རང་དེ་འདྲ་ཡོད་པ་ཡིན་ན་གཅིག་བྱས་ན་ད་སྐབས་རེ་ཡོད་པ་ཡང་ཡོད་སྲིད་པ་རེད། ད་ཡིན་ན་ཡང་ངས་དེ་རིང་ཁྱེད་རྣམ་པ་ལ་མཛའ་གྲོགས་ལྷད་མེད་པ་ཞིག་མཛའ་གྲོགས་དེ་ཡོད་པ་ཡིན་ན་ཁྱེད་རང་བདེ་སྐྱིད་ཡོང་གཏན་འཁེལ་བ་ཞིག་དེ་འདྲའི་གི་མཛའ་གྲོགས་གསར་བ་ཞིག་ངོ་སྤྲོད་ཞིག་ཡིན་ད། ད་དེ་ག་རེ་ཟེར་ན་དཔེ་དེབ་ཅིག་རེད། དཔེ་དེབ་དེ་ཡང་དཔེ་དེབ་གསར་བ་མ་རེད། རྙིང་པ་རེད། ཡིན་ནའི་ངས་ངོ་སྤྲོད་གསར་བ་ཞིག་ཡིན། ད་དེ་འདྲའི་གི་མཛའ་གྲོགས་ཤིག་ཡོད་པ་ན་ཁྱེད་རང་བདེ་སྐྱིད་ཡོང་དང་མི་ཡོང་ད་ཐེ་ཚོམ་མེད་རེད་བསམ་གི་འདུག་དེ་ག་རེ་ཟེར་ན་ད་སྤྱོད་འཇུག་རེད། སྤྱོད་འཇུག་འདི་ད་ད་ལོ་ལོ་ཚར་མ་ཐག་རེད། རང་ཉིད་ཀྱི་སེམས་ནང་ལ་ད་ཅིག་རང་ལ་བདེ་སྐྱིད་ཅིག་ཡོང་འདོད་ཡོད་པ་ཡིན་ན། སེམས་པ་སྐྱིད་པོ་ཞིག་དང་བདེ་སྐྱིད་མི་ཚེ་ལ་བདེ་སྐྱིད་ཞིག་ཡོང་འདོད་ཡོད་པ་ཡིན་ན་གཞན་ཕན་ཐོགས་སུ་གཡུག་ཤོག་ལ། ད་ཚེ་ཕྱི་མ་ལ་དེ་ཕར་གཡུག་ཤོག་ཚེ་ད་རེས་གཅིག་པོ་ལ་བདེ་སྐྱིད་ཞིག་ཡོང་འདོད་ཡོད་པ་ཡིན་ན། ད་སྤྱོད་འཇུག་ཅིག་ཀློག་རྒྱུ་ན་ཏན་ཏན་བདེ་སྐྱིད་ཅིག་ཡོད་རེད་བསམ་གི་འདུག་སྐྱེ་བ་སྔ་ཕྱི་ཁས་ལེན་ན་འགྲིག་རེད། མ་ལེན་ན་འགྲིག་རེད། ཆོས་ཁས་ལེན་ན་འགྲིག་རེད། མ་ལེན་ན་འགྲིག་རེད། གང་ལྟར་གྱི་སྤྱོད་འཇུག་ཅིག་ཀློག་ད་ར། སྤྱོད་འཇུག་འདི་ཚེ་ཕྱི་མ་ཡོད་མེད་དང་སྐྱེ་བ་སྔ་ཕྱི་ཡོད་མེད་གཅིག་པུ་མ་ཡིན་པ། ཚེ་ད་རིང་རང་གི་ བདེ་སྐྱིད་ལ་ག་འདྲ་ལོངས་སྤྱོད་དགོས་ཀྱི་མི་ཞིག་ཡོད་ར། དེ་ཧ་ལས་པའི་གི་ད་ཟབ་ཤོས་དང་རྒྱ་ཆེ་ཤོས་རེད། དེ་ནས་དཔེ་དེབ་ད་རྙིང་པ་རྙིང་པ་རེད། དེ་ཡིན་ན་ད་དེ་རིང་ངས་ངོ་སྤྲོད་གསར་པ་དེ་འདྲ་ཞིག་བྱས་ཡིན། དེ་ལབ་དུས་ད་ཡང་ང་ད་དེ་སྤྱོད་འཇུག་ནང་ལ་ཉམས་ལེན་ཞེ་པོ་ཅིག་ཡོད་ད་གོ་རྟོགས་ཞེ་པོ་ཅིག་ཡོད་པའི་སྐད་ཆ་དེ་མིན་ཏེ། ང་རང་ད་ག་ར་རླུང་ཁམས་འཁྲུགས་པའི་གི་ནད་དེ་འདྲའི་དཀའ་ངལ་མང་པོ་འཕྲད་མྱོང་། སྐབས་དེ་དུས་ང་སྤྱོད་འཇུག་ལྟ། ཨ་ནི་རྒྱལ་སྲས་ལག་ལེན་ལྟ། ཨ་ནི་དེའི་གི་ད་ང་རང་ལ་དཔེ་མི་སྲིད་པའི་ག་ལབ་དགོས་རེད། རླུང་ཁམས་གི་ནད་དེ་གཞོམ་པས་མ་ཚད་པའི་ཨ་ནི་སོ་སོ་གི་མི་ཚེའི་ནང་ལ་ཡོད་ནའི་སྐྱིད་པོ་མེད་ནའི་སྐྱིད་པོ། ད་གང་ལྟར་ཀྱང་སེམས་ལ་མ་འདྲ་ས་ཞིག་ག་ལབ་དགོས་རེད། ག་རེ་ཡིན་ན་དང་ལེན་བྱེད་ཐུབ་པའི་ནུས་པ་ཅུང་ཟད་ཞིག་སླེབས་པ་དེ་ད་སྤྱོད་འཇུག་འདིའི་བཀའ་དྲིན་ཁོ་ན་ལ་བརྟེན་བྱུང་། སྤྱིར་བཏང་ད་ཆོས་ཟབ་པ་མང་པོ་ཡོད་རེད། དབུ་མ་ཕར་ཕྱིན་ཕྱག་ཆེན་རྫོགས་ཆེན་ད་ཅིག་མཐོ་བོ་དང་མང་པོ་ཡོད་རེད། དེ་ཡིན་ན་ཡང་ད་སེམས་ཁམས་ཅིག་ལ་སེམས་ལ་བདེ་སྐྱིད་ཅིག་དགོས་ན་ཨ་ནི་སྤྱོད་འཇུག་ལས་ལྷག་པ་ཅིག་ང་རང་ངོས་ནས་མི་འདུག་བསམ་གྱི་ཡོད། དེ་ནས་སོང་ཙང་ཁྱེད་རྣམ་པ་ཡུལ་པོ་ཡོད་ན་ཨ་ནི་དྲ་རྒྱ་འདྲ་མི་འདྲ་ངོ་བདེ་བ་ལས་སྤྱོད་འཇུག་ཅིག་མཇལ་གྱི་ན་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཡོད་ཐག་ཆོད་རེད། ད་སྤྱོད་འཇུག་དེ་ད་བོད་ཡིག་ཀློག་ཤེས་མཁན་ན་སྤྱོད་འཇུག་ཀློག་བོད་ཡིག་ཐོག་ནས་ཀློག་ར། གལ་སྲིད་བོད་ཡིག་ཀློག་མ་ཐུབ་ན་ཡང་ཨིན་ཇིའི་སྒང་ཡོད་ཀྱི་རེད། ཨིན་ཇིའི་ནང་ཀློག་ཨིན་ཇི་མ་ཐུབ་ན་རྒྱ་ཡིག་ཡོང་གི་ཡོད་ཀྱི་རེད། རྒྱ་ཡིག་ཀློག་ཐུབ་ན་རྒྱ་ཡིག་ཀློག་གལ་སྲིད་ཡང་ཡི་གེ་ཀ་ན་ཅིག་མ་ཤེས་ན་གལ་ཁོ་ཞིག་ཡོད་མ་རེད། དེང་སང་དུས་རབས་ནི་ཕྱོགས་གཅིག་བལྟས་ན་དངོས་གནས་དྲང་གནས་ཧ་ལས་པའི་བཟང་པོ་ཅིག་རེད། དྲ་རྒྱའི་དུས་རབས་རེད། དྲ་རྒྱའི་ནང་ནས་བླ་མ་སྐྱེས་ཆེན་དམ་པ་མང་པོ་ཞིག་གིས་སྤྱོད་འཇུག་གི་ད་བཀའ་ཁྲིད་རྒྱས་འབྲིང་བསྡུས་གསུམ་གསུངས་ཡོད་རེད། དེ་འདྲ་སོང་ཙང་དུས་ཚོད་ག་དུས་བྱུང་ན་དེ་འདྲ་ཉན། དེ་ནི་དངོས་གནས་དྲང་གནས་ལོ་གཅིག་ནང་ལ་སྤྱོད་འཇུག་ཚར་གཅིག་ཆ་ཚང་ཁྱེད་རང་ལྷོད་ལྷོད་བྱས་ནས་ཉན་ད། ངས་བལྟས་ན་ཁྱེད་རང་ལ་ཏན་ཏན་བདེ་སྐྱིད་ཅིག་ཡོང་ཐག་ཆོད་རེད་བསམ་གྱི་འདུག་དེ་ནས་ང་མི་ལུས་དོན་དང་ལྡན་པ་ཞིག་མི་ཚེ་དོན་དང་ལྡན་པ་ཞིག་རེད་བསམ་ཞིག་ཚོར་སྣང་ཞིག་ཏན་ཏན་སླེབས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ད་མཛའ་གྲོགས་ཡོད་ན་འདྲ་མེད་ན་འདྲ་ཨ་ནི་ཚང་མས་ཀྱི་བདེ་སྐྱིད་ཆེད་དུ་སྤྱོད་འཇུག་ཅིག་ཀློག་རང་གི་སེམས་ཁམས་སྐྱིད་པོ་ཡོང་བའི་སྤྱོད་འཇུག་ཅིག་ཀློག་ད་སྤྱོད་འཇུག་ཀློག་ན་ཁྱོད་ནད་བཀག་རེད་ལབ་མེད། གདོན་བཟློག་རེད་ལབ་མེད། ཨ་ནི་ད་ག་ལ་དམག་རྒྱག་ཅེས་ལབ་གི་མ་རེད། དེ་ནས་ད་ཅིག་འགད་རྫས་ལ་སོགས་པ་དེ་འདྲས་གང་ཡང་མ་རེད། ཡིན་ན་ཡང་ང་རང་ཚོ་སེམས་ལ་ཡ་དེ་ཡོད་ན་ཡང་སེམས་ལ་སྡུག་བསྔལ་ཡོད་རེད། མེད་ན་ཡང་སེམས་ལ་སྡུག་བསྔལ་ཡོད་རེད། སེམས་ལ་སྟོང་ཆ་ཧ་ལས་མང་པོ་ཡོད་རེད། དེ་འདྲ་སོང་ཙང་སེམས་ཀྱི་སྟོང་ཆ་དེ་གང་ཡང་ལ་ཁེངས་པར་བྱེད་པ་ལ་ད་སྤྱོད་འཇུག་ལས་ལྷག་ཅིག་མི་འདུག་དེ་འདྲ་སོང་ཙང་ཁྱེད་རྣམ་པས་ནི་ལོ་འདི་ན་ནི་སྤྱོད་འཇུག་ལ་ཅིག་ལྟ་རྟོག་ཏོག་ཙམ་ཞིག་གནང་པ་ཡིན་ན་ཨ་ནི་ཧ་གོ་གི་རེད་བསམ་གྱི་འདུག་ཚང་མ་ལོ་ཨ་ནི་མཛའ་གྲོགས་དུས་ཆེན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུ་དང་ཚང་མ་ལོ་ཐུགས་རྗེ་ཆེ།